བརྗོད་པ་དང་པོའི་དེ་ལ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་གསུམ་གྱིས་གསུངས་བཞག་པའི་ནང་ལོགས་ནས་གཅིག་པ་དེ་དོན་དག་གཅིག་དེ་གཅིག་པ་རེད་ཤག་རང་ལོ་45་ཟེར་ཡ་དེ། ད་ད་གིན་གོང་དུ་ཞུས་པ་ཡིན། དེའི་ནང་ལོགས་ལ་བཀའ་ཤག་ངོས་ནས་མི་གཅིག་འདི་ཡིན་ཟེར་ཡ་གཅིག་སྟོན་ཡ་གང་ཡང་མེད་ཟེར་ནས་འདི་ཞུས་ཡོད། ད་འདི་གཞི་རྩ་འདྲ་པོ་དེ་བཞག་དགོས་ཡ་དེ། དེའི་སྔོན་གྱི་གྲོས་ཚོགས་ནང་གླེང་སློང་བྱུང་བཞག་པ་དང་དེའི་བར་ལ་ཡ་སྐད་ཆ་གོ་བཞག་པ། ཨ་ནི་བར་ལམ་ད་ལྟ་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོས་སྤྱི་འཐུས་རྒྱུན་ལས་ལ་ཡ་ཨ་ནི་བཀའ་འཁྲོལ་ཞུས་བཞག་ཡ་དེ་ཚོའི་ནང་ལོགས་ལ་ལོ་45་བྱས་ནས་འཁོད་བསྡད་བཞག་ཨ་ནི་ཁ་ཅིག་གིས་ལོ་50་དེ་མཐོ་དྲགས་ཀྱི་འདུག་དེ་ལོ་50་བྱེད་མཁན་ད་ལྟ་ཡོད་མ་རེད་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་ཡོད་པའི་རྒྱུ་མཚན། དེ་ག་རང་ལ་བརྟེན་ནས་རེད། ད་འདི་ལོ་50་རང་འཇགས་བཞག་དགོས་ཀྱི་འདུག་ཟེར་ན་བཀའ་ཤག་གིས་དེ་ག་རང་རྒྱབ་སྐྱོར་བྱས་ཡིན། ད་ང་ཚོས་མང་ང་དགོངས་ཚུལ་འདི་45་འདི་ཡོད་ས་རེད་ཟེར་ནས་འདི་བཞག་བཞག་པ་མ་གཏོགས་ཅིག་རྒྱུ་མཚན་གཞན་པ་གང་ཡང་མེད། ད་འདི་ལ་འདི་དང་འབྲེལ་ནས་ད་བསམ་བློ་བཏང་ཡ་གཞན་པ་ཅིག་ཁ་སང་བཀའ་ཤག་ལ་ཞུ་ཡ་འདི་ག་རེ་ཟེར་ན་སྲིད་སྐྱོང་ཡིན་པ་ཡིན་ནའི་ལོ་35་ལ་བྱེད་ཆོག་གི་ཡོད་རེད། ད་མི་མང་གིས་ལོ་35་བྱས་པ་ཅིག་བདམས་མ་བདམས་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེ་ནང་བཞིན་བྱས་ནས་ཁྲིམས་ཞིབ་པ་ཆེ་ཡ་འདྲ་པོ་ཕྱིན་པ་ཡིན་ནའི་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དེ་ལ་ཡ་ལོ་ད་ལྟ་45་བཞག་པ་ཡིན་ན་45་བྱས་པ་ཅིག་བདམས་མ་བདམས་ཟེར་ཡ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་སྐུ་དབང་རེད། དེ་ཡིན་དུས་ཙམ་པ་འདི་ཐུགས་ཐག་གཅོད་གནང་ཡ་རེད། ད་45་ལ་ཡང་ལས་འགན་བཞེས་པ་ཡིན་ན། ད་ལྟའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ལ་ང་ཚོ་འགྱུར་བ་གང་ཡང་མ་བཏང་བ་ཡིན་ན། ཁྲིམས་ཞིབ་པ་ཆེ་བ་དེ་ལོ་5འམ་65་གང་ངའི་བར་རེད། དེ་ཡིན་དུས་ཙམ་པ་ལོ་45་ལ་སླེབས་བསྡད་པའི་གི་གང་ཟག་ཅིག་ཁྲིམས་ཞིབ་པ་ཆེ་བ་ཆགས་པ་ཡིན་ན། ལོ་50་ནས་རྒས་ཡོལ་འགྲོ་དགོས་ཡ་གི་བཟོ་འདྲ་གནས་སྟངས་ཅིག་ཡོད་རེད། ད་དེ་ལོ་50་ལ་སླེབས་པ་ཡིན་ནའི་ཁྲིམས་ཞིབ་པ་ཆེ་བ་ལོ་5་བྱས་པ་ཡིན་ན་ཨ་ནི་རྒས་ཡོལ་འགྲོ་ཡ་རེད། 55་ལ། དེ་ཚང་མ་ལོག་གནས་སྟངས་ད་ཚང་མ་ལོག་གི་འདོད་པ་ཁེངས་པ་ཅིག་ང་ཚོ་བཟོ་ཐུབ་ཡ་ཁག་པོ་རེད། ཡིན་ནའི་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། ད་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་སྤྱི་འཐུས་སྐོར་དེ་བཀའ་གནང་སོང་། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་སྐབས་ལྔ་ད་ལྟ་ལྷག་ཟེར་ཡ་ཚིག་དེ་མ་གོ་ནའི་འགྲིག་ས་རེད་བསམ་གོ། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་ན་བལྟས་པ་ཡིན་ན་ལོ་25་ཧྲིལ་པོ་ལོན་ཡོད་ན་ཨ་ནི་དེ་གི་འགྲིག་ཡ་འདྲ་བོ་བྱས་པ་ཡིན་ན། སྤྱི་འཐུས་ཡིན་ནའི་སྐབས་ལྔ་བྱས་ཡོད་པ་ཡིན་ན། ཨ་འདི་གི་འོས་ཆོས་ཚང་ཡ་འདྲ་བོ་ཅིག་གནས་སྟངས་འདྲ་བོ་ཅིག་ཡང་25་དེ་མང་དྲགས་ཀྱི་འདུག་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ཉུང་ངུར་བཏང་པ་ཡིན་ན་བཀའ་ཤག་ལ་དཀའ་ངལ་གང་ཡང་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་གི་ཡོད། ད་སྤྱི་འཐུས་གཅིག་དཔེར་ན་དགུང་ལོ་25་ལ་ཡང་སྤྱི་འཐུས་ཆགས། དེ་ནས་25་ཡང་བསྐྱར་ནེམ་བྱས་ཨ་ནི་ཁྲིམས་དཔོན་ཆགས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ཡང་དེའི་སྔོན་ལ་གཞུང་ཞབས་གནང་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་ཕྱག་ལས་གནང་ཡོད་ན། དེ་བརྩི་དགོས་ཀྱི་རེད། བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི། བཀའ་བློན་རྣམ་པ་ཚོ་དེའི་སྔོན་ལ་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་། ཨ་ནི་བཀའ་བློན་གནང་འདུག་ཕྱིན་བྱས་ཡོད་པ་ཡིན་ན་དེའི་རང་བཞིན་གྱིས་བརྩི་དགོས་བྱེད་ཀྱི་རེད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ཡན་ལག་ག་འདྲ་ཞིག་ནང་ཕྱག་ལས་གནང་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་བརྩི་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་ཕྱིན་རེད། ད་རྒྱལ་ཁབ་གཞན་པ་ནང་ལོགས་ལ་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་དཔོན་དེ་གའི་དེ་གཅིག་ཡར་བསྐོ་ཚར་དུས་ཙམ་པ་ལ་མ་གྲོངས་བར་དུ་ཡང་མིན་ན་སོ་སོ་དགོངས་པ་མ་ཞུ་བར་དུ་གཅིག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བྱས་ནས་བསྡད་ཀྱི་ཡོད་རེད། འདི་ཡང་ཨ་མི་རི་ཀའི་འགྲོ་སྟངས་རེད། རྒྱ་གར་ཡིན་པ་ཡིན་ན་རྒྱ་གར་ལ་ཡང་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ལོ་ཚད་བཀག་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོས་ད་མང་ཆེ་བ་ཅིག་རྒྱ་གར་ལ་དཔེ་ལྟ་ཡོད་དུས་ཙམ་པ་ལ་ཨ་ནི་ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་པ་ཡིན་ནའི་ཁྲིམས་ཞིབ་པ་ཆེ་བ་ཡིན་ནའི་རེད། ཁྲིམས་ཞིབ་པ་གཞན་གཉིས་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོ་ལ་ཡང་ཨ་ནི་ལོ་ཚད་ད་ལྟ་བར་དུ་བཀག་བཞག་ཡོད་རེད། ད་འདི་ག་ཚོད་ཅིག་བཟོ་དགོས་ཀྱི་འདུག་དང་མི་འདུག་ཟེར་ཡ་འདི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་ད་རིང་བཟོ་བཅོས་གྲོས་འཆར་བཏོན་བྱས་ཨ་ནི་ག་རེ་རན་པ་དང་ག་རེ་འོས་པ་དང་འདི་གཟིགས་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་འདི་ཆགས་ཀྱི་རེད། ད་ཁྲིམས་ཞིབ་པ་གཞན་ཅིག་ཡིན་པ་ཡིན་ན། གལ་སྲིད་དགུང་ལོ་45་ལ་ཡང་སླེབས་པ་གཅིག་ཁྲིམས་ཞིབ་པ་གཞན་ནང་ལ་འཁོད་པ་ཡིན་ན། ཨ་ནི་65་བར་དུ་ད་ལྟའི་གི་བཅའ་ཁྲིམས་ཀྱི་ཆ་རྐྱེན་བྱས་པ་ཡིན་ན་ལོ་65་བར་དུ་བྱས་ཡོད་དུས་ལོ་20་ཐམ་པ་ཁྲིམས་ཞིབ་ཁང་ནང་ལ་ཡང་དེ་གནང་ཡང་འདོད་པ་ཡོད་རེད། ཨ་ནི་གལ་སྲིད་ཡང་བཀུར་འོས་སྤྱི་འཐུས་མང་ཆེ་བ་ཅིག་འདི་ལ་ཡང་དམིགས་ཡུལ་ངེས་ཅན་ཅིག་ཡོད་ས་རེད། གང་ཟག་གཅིག་གཉིས་ལ་ལྟ་གི་ཡོད་ས་རེད་ཟེར་ནས་དགོངས་ཀྱི་ཡོད་པ་ཡིན་ན། ཨ་འདི་50་རང་འཇགས་བཞག་པ་ཡིན་ན་འདི་ལ་དགག་པ་གང་ཡང་མེད་བྱས་བྱས། ཨ་ནི་55་ཡར་སྤར་གྱི་ཡིན་ན་རེད། 50་རང་འཇགས་བཞག་གནང་གི་ཡིན་པ་ཡིན་ན་ག་རེ་གནང་གི་ཡིན་པ་ཡིན་ན་འདི་ལ་ཡང་བཀའ་ཤག་གི་ངོས་ནས་དགག་བྱ་གང་ཡང་མེད་ཟེར་ནས། ད་ལྟ་ཁྲིམས་ཀྱི་རྒྱབ་རྟེན་ཡོད་པ་ཟེར་ཡ་འདི་ང་ཚོ་ཁྲིམས་ཞིབ་ཁང་གི་ཟབ་སྦྱོང་སྤྲད་པ་གཅིག་པུ་དེ་ལ་གོ་གི་ཡོད་མ་རེད། ཁྲིམས་ཀྱི་རྒྱབ་རྟེན་ཡོད་པ་ཟེར་ཡ་འདི་ག་ཚང་མ་ལོ་ཡང་མིན་ན་ཁྲིམས་དཔོན་བྱས་མྱོང་བ། རྒྱལ་ཁབ་གཞན་པ་ནང་ལོགས་ལ། ཡང་མིན་ན་ང་རང་ཚོ་ཁྲིམས་ལུགས་དབང་འཛིན་གྱི་འོག་ལ་ཁྲིམས་དཔོན་བྱས་མྱོང་བ། ཡང་མིན་ན་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་ཁྲིམས་རྩོད་པའི་ཉམས་མྱོང་ལོ་15ཡོད་པ། ཡང་མིན་ན་ང་རང་ཚོ་ཁྲིམས་ལུགས་དབང་འཛིན་དང་ཁྲིམས་དོན་གྱི་ལས་དོན་ལ་ཡང་ལོ་20ལས་ཀ་བྱས་མྱོང་བ། ད་འདི་གཞན་པ་ལ་ཡང་ལོ་ཏོག་ཙམ་མང་ང་བཞག་དགོས་ཡ་དེ་ག་རེ་ཟེར་ན། ཁོ་ཁྲིམས་ཀྱི་རྒྱབ་རྟེན་དེ་མེད་པའི་སོང་ཙང་། ཨ་ནི་ཉམས་མྱོང་རང་གི་ཐོག་ནས་བསྐོ་དགོས་ཡ་གནས་སྟངས་འདྲ་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ལོ་མང་ང་བཞག་པ་རེད། ཡང་འདི་མང་དྲགས་བཞག་ཉུང་རུ་གཏང་དགོས་ཀྱི་འདུག་གསུང་མཁན་ཡོད་པ་ཡིན་ན་དེའི་སྐོར་ལ་བཀའ་ཤག་གིས་མོས་མཐུན་ཞུ་ཡ་ཡིན་ཞེས་བྱས་འདི་ཞུ་བསྡད་ཀྱི་ཡོད། ཨ་ནི་ད་ནང་བཞིན་བྱས་ནས། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དྲུང་འཕར་ཡན་ཟེར་ཡ་དེ་ད་འདིའི་མཚམས་དེ་ཡང་བཞག་དགོས་ཡ་དེ་ག་འདྲས་རེད་ཞེས་གསུང་ཡ་དེ་རེད། ད་ད་ལྟ་བར་དུ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་འོས་མི་བཏོན་བཞག་པའི་ནང་ལོགས་ནས་གནས་རིམ་དམའ་ཤོས་འདྲ་བོ་དེ་དྲུང་འཕར་ཆགས་བསྡད་ཤག་ད་ལྟ་བར་དུ་ལས་བྱེད་ནང་ལོགས་ནས་དྲུང་འཕར་ཡིན་པའི་གི་དྲུང་འཕར་གནས་རིམ་ཡིན་པ་གཅིག་ཁྲིམས་ཞིབ་ཁང་འོས་མི་ལ་སླེབས་པ་ཆགས་བསྡད་ཤག་ག་རེ་ཟེར་ན་ད་ཁྲིམས་ཞིབ་ཁང་འདི་ཨ་ནི་ང་ཚོའི་སྒྲིག་འཛུགས་ད་ཀ་བ་གསུམ་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཡར་སླེབས་ཡ་དེ་ཡང་དྲུང་འཕར་དང་དྲུང་འཕར་གྱི་ཡལ་འདབ་དེ་གས་དེ་སླེབས་ན་བསམ་པ་རེད། ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དྲུང་འཕར་དེ་དམའ་དྲགས་ཤག་དྲུང་ཆེའི་ཡལ་འདབ་ལབ་ནས་ལབ་དགོས་ཀྱི་འདུག་གསུངས་པ་ཡིན་ནའི་ང་ཚོ་ཁྱད་པར་གང་ཡང་མེད་ཟེར་ནས་དེ་དགག་པ་གང་ཡང་ང་ཚོའི་ངོས་ནས་དགག་པ་གང་ཡང་མེད་ཟེར། ད་ང་ཚོའི་གི་དེ་བཞག་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ད་སྔོན་མའི་གི་འདས་པའི་གི་ཉམས་མྱོང་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་དྲུང་འཕར་བར་དུ་འོས་མི་ཐོན་པ་དེ་འདྲ་བྱུང་ཤག་དེ་བྱས་ནས་དྲུང་འཕར་བཞག་པ་ཡིན་ཟེར་ནས། བྱས་པ་ཡིན། ད་དེ་རྒྱ་ཆེ་རུ་འགྲོ་སོང་ཆུང་རུ་འགྲོ་སོང་སྐད་ཆ་དེ་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ལྟར་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཡོང་མ་གཏོགས་ཡོང་ཡ་ཡོད་མ་རེད། ད་མ་འདི་ཡོང་ཡ་མེད་དུས་ཙམ་པ་ད་མ་ང་ཚོའི་སྤྱི་ཚོགས་ནང་ལ་ག་རེ་ག་རེ་ཡོང་སྲིད་པ་རེད་ཟེར་ཡ། དེ་ལྔ་ཀ་དེ་ནང་ལོགས་ལ་བཀོད་བཞག་ཡོད། ཁྲིམས་ཀྱི་རྒྱབ་རྟེན་ཡོད་པ་བཞི། ཁྲིམས་ཀྱི་རྒྱབ་རྟེན་མེད་པ་གཅིག་དེ་ཆ་ཚང་གཅིག་བཀོད་བྱས། ད་གང་ལྟར་དེ་ནས་ཐབས་ཤེས་གཅིག་ངེས་པར་དུ་ཐོན་དགོས་ཡ་གི་གནས་སྟངས་འདྲ་བོ་གཅིག་ལྟ་ནས་འདུག་བྱས་ནས་ཆུང་བྱས་བཞག་ཡོད། ད་ད་ལྟ་བར་དུ་རྒྱ་ཆེ་དང་ཆུང་བཀའ་མོལ་ག་རེ་གནང་པ་ཡིན་ནའི་དེ་སྔའི་གི་ཆ་རྐྱེན་དེ་གི་འོག་ནས་ད་ལྟ་ང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་འོས་མི་རག་གི་མི་འདུག་ཟེར་ཡ་སྐད་ཆ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེའི་གནས་སྟངས་དེ་ནས་སྐྱོབ་ཡག་གི་ཆེད་དུ་འདུག་བྱས་ནས་བྱས་པ་རེད། རྒྱ་ཆེ་དང་ཆུང་རྒྱ་ཆུང་གི་སྐད་ཆ་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་ཡིན། དེ་ནས་ལོ་45བྱེད་མཁན་ཅིག་བསྐོས་པ་ཡིན་ན། ཨ་ནི་དེ་གི་དེ་འདྲའི་ཅིག་གི་ག་རེ་ཟེར་རེད། ད་ལས་འགན་སྒྲུབ་ཐུབ་མཁན་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ། ད་འདི་མི་ཚོགས་ཆུང་གི་ངོས་ནས་དགོངས་པ་བཞེས་དགོས་རེད། འོས་མི་བཏོན་མཁན་གྱི་ཚོགས་ཆུང་གི་ངོས་ནས་འདེམས་སྒྲུག་ཚོགས་ཆུང་གི་ངོས་ནས་དགོངས་པ་བཞེས་དགོས་རེད། ཆ་རྐྱེན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་ཟིན་པའི་རྗེས་ལ་ཡ་ལག་བསྟར་བྱེད་ཕྱོགས་དེ་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་གཞན་པ་འབྲུ་དོན་གཞིར་བཟུང་བྱས་བྱས་ང་ཚོ་ལག་བསྟར་བྱེད་འགྲོ་དགོས་ཀྱི་ཡོད་རེད། འདི་ལག་བསྟར་བྱེད་པའི་སྐབས་ལ་ཨ་ནི་མི་འདེམས་སྒྲུག་ཚོགས་ཆུང་གི་ངོས་ནས་གང་ཟག་འདི་ཁྲིམས་ཞིབ་པ་ཆེ་བ་ལ་འོས་པ་འདུག་ཁྲིམས་ཞིབ་པ་གཞན་ལ་འོས་པ་འདུག་དེ་གཟིགས་ཡ་དེ་ཚོགས་ཆུང་གི་འགན་ཆགས་ཀྱི་ཡོད་དུས་ཙམ་པ་ལ་ཏན་ཏན་ཚོགས་ཆུང་ནང་ལོགས་ལས་ད་ལྟ་བར་དུ་ཁྲིམས་ཞིབ་པ་ཟུར་པ། བཀའ་བློན་ཟུར་པ། ད་རང་དབང་ཅན་གྱི་སྡེ་ཚན་ཟུར་པ་དེ་འདྲའི་བར་དུ་བསྐོ་བཞག་གནང་གི་ཡོད་རེད། འདི་ག་རེ་ཟེར་རེད། འདི་གནང་གི་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོའི་ལས་འགན་སྒྲུབ་པའི་ཚོ་གི་ལམ་སྟོན་གཞིར་བཟུང་བྱས་བྱས་ཁྲིམས་དང་སྒྲིག་གཞི་དང་ལམ་སྟོན་གཙོ་བོ་བྱས་ཁ་ཚོ་ཁྲིམས་དང་སྒྲིག་གཞི་གཙོ་བོ་བྱས་བྱས་ཨ་ནི་ལམ་སྟོན་གཞིར་བཟུང་བྱས་ནས་ལས་དོན་སྒྲུབ་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་གང་ཟག་སུ་སླེབས་པ་ཡིན་ནའི་དེ་གང་ལྟར་རྐུབ་བཀྱག་སྒང་སླེབས་ཚར་བའི་རྗེས་ལ་ལས་འགན་སྒྲུབ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དགོངས་ཚུལ་དེ་གསུངས་སོང་། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་གནས་བབ་དེ་མ་འདྲ་ཡོད་དུས། ཁྲིམས་ཞིབ་པ་ཆེ་བ་དེ་ལ་ཡ་ཆ་རྐྱེན་དེ་ལོ་50བཞག་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་དེ་ལ་ཆ་རྐྱེན་ལོ་45བཞག་པ་ཡིན་ན་ཟེར་ཡ་དེའི་རྒྱུ་མཚན་འདུག་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་ལྟ་ཕལ་ཆེར་ད་རིང་བརྗོད་པ་དང་པོ་མ་གཏོགས་ཕལ་ཆེར་འགྲོ་གི་མེད་པའི་བཟོ་འདྲ་ཞིག་འདུག་ལས་རིམ་ནང་ལ་བལྟས་པ་ཡིན་ན། ཨ་ནི་བརྗོད་པ་གཉིས་པ་མ་སླེབས་གོང་ལ་ཡང་བཟོ་བཅོས་གྲོས་འཆར་གནང་ཡག་གི་ཕུལ་ཡག་གི་གོ་སྐབས་ཆ་ཚང་ཡོད་བསྡད་པ་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་མང་ང་ག་རེ་རྒྱབ་སྐྱོར་ཡོད་པ་ཡིན་ནའི་བཀའ་ཤག་ད་ག་རང་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན་ཟེར་ནས། འདི་ཞུ་ཡ་ཡིན། དེ་ནས་ད་ད་ལྟའི་གནས་སྟངས་ལ་ཡ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་དེ་འདྲས་ད་བོད་པ་ཡོད་པ་ངས་ཤེས་ཀྱི་ཡོད་མ་རེད། ད་ལྟའི་རིང་ག་བོད་ནང་ལོགས་ལ་ཡོད་པ་ཡིན་ན་ནི་ཨ་ནི་དེ་གས་དེ་དེ་ལ་ཡ་ཁྲིམས་དཔོན་ཆགས་ཡ་ཆ་རྐྱེན་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ཡ་ཁྲིམས་ཞིབ་ཀྱི་ སྒྲིག་འཛུགས་ཁོ་རང་ད་ལྟ་ཚད་ལྡན་མེད་དུས་ཙམ་པ་ལ་ཡ་ད་འདི་ཚད་ལྡན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ཡ་འདི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་སྐད་ཆ་བཤད་དགོས་ཡ་བཀའ་མོལ་གོ་བསྡུར་ཞུ་དགོས་ཡ་དང་ཐག་གཅོད་དགོས་ཡ་ནས་ད་ལྟ་རིང་ག་ལ་རྒྱལ་ཁབ་གཞན་པ་ལབ་དུས་ཙམ་པ་ལ་བོད་ཀྱི་ཕྱི་ལོགས་ང་རང་ཚོའི་སྒྲིག་འཛུགས་ཀྱི་ཕྱི་ལོགས་འདི་ལ་ཡ་གོ་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཞུ་ཡ་ཡིན། ཨ་ནི། དེ་གཅིག་བྱས། དེ་གཅིག་བྱས། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཡང་། ལྷག་ལབ་ཡ་དེ། དེ་ད་ལྟ་མར་འཐེན་བཞག་པ་ཡིན་ནའི་སྐྱོན་གང་ཡང་མི་འདུག་ཟེར་ནས་ཞུ་ཡ་ཡིན།